ཚང་མ་ལ་བརྙན་ཐུང་གཟིགས་ག་སླེབས་མཁན་གསར་པ་རྙིང་པ་ཚང་མ་ལ་ཡང་བསྐྱར་བཀྲ་ཤིས་བདེ་ལེགས་ལབ་ཡ་ར། ཨ་ནི་ད་རིང་གི་བརྙན་ཐུང་དེ་ག་རེ་ག་ཡིན་ལབ་ན། ཨ་ནི་ད་རིང་ནུ་སྐྲ་གཏུབ་ཡ་རེད། ཡིན་ནའི་སྐྲ་གཏུབ་མཁན་སུ་ལབ་ན་ང་རེད་ཡ། ངས་ཁོ་སྐྲ་གཏུབ་ཡ་རེད། དེ་ཁོ་དེ་གར་ཚེ་སྡོད་ཁྱོད། ཁོ་སྐྲ་གཏུབ་ཡ་རེད་ཡ་ངས་ཀྱི། ཨ་ནི་ཁྱོད་ཚོ་ཚང་མ་ཨ་ནི་བྲོ་བ་ཚ་བོ་ཡོང་ཡ་ཆེད་དུ་ངས་ག་ལབ་ཡ་ལབ་ན་ཡ། ང་ད་ལྟ་བར་དུ་སྐྲ་གཏུབ་མྱོང་ཡོད་ལབ་ན་ཅེ་སྐྲ་གཏུབ་མྱོང་མེད། ཨ་མཉམ་དུ་སྐྲ་གཏུབ་སྟངས་ཤེས་ཀྱི་ཡོད་རེད་ལབ་ན་སྐྲ་གཏུབ་སྟངས་ཤེས་ཀྱི་མེད་ཡ། ད་མི་ཁ་ཤས་ད་རེས་ཨབ་ར་འགྲོ་ཡ་རེད་ར། ཨོའི། ཨབ་ར་འགྲོ་ཡ་ར། ཧ་མི་ས་ཡག་པོ་ཞིག་གཏུབ་མ་ཐུབ། ཁོ་གིས་འདི་ག་ན་ཡ། ང་སྐྲ་གཏུབ་སྟངས་སྦྱང་ན་ཡག་པོ་འདུག་ས། ཨ་ནི་ཁོ་སྐྲ་གཏུབ་པ་ཡོད་ར་ལབ་ཟེར། ད་འོ་དེ་ང་གཉིས་ཀྱིས་སྐྲ་གཏུབ་པའི་ཚང་མ་ཉོས། དེའི་སྔོན་ནས་ད་སྐྲ་གཏུབ་པའི་ད་ཉོས་ནས་མང་པོ་འགྲོ་ཚར། ཟླ་བ་ཁ་ཤས་འགྲོ་ཚར་ཡ། ཡིན་ན་ད་ངས་ཐེངས་མ་དང་པོ་ཁོ་སྐྲ་གཏུབ་པ་ཡ། འོ་དེ་ཚང་མ་ལོ། བརྙན་ཐུང་ད་དུ་ཚང་མ་སྤྲོ་བོ་བྱུང་བའི་རེ་བ་ཡོད་ལ་ར། ག་འདྲ་ཆགས་ཡོད་ན་ཧ་མ་སི་ད་ང་རང་ཊྲའི་བེ་སི་བྱས་ཡ། དེ་ཡག་པོ་ཞིག་ལྟ་མ་ཐུབ། འོ་དེ་འདྲ་ཡིན། ཨ་ནི་ཚང་མ་ལོ་གལ་སྲིད་ང་གཉིས་ཡ་ཞིག་བརྙན་ཐུང་དེ་སྤྲོ་བོ་བྱུང་སོང་ན་ལའིཀ་བྱས་དང་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གནང་ལ་ཡིན། ཨ་ནི་ད་ནང་ངས་ཁོ་སྐྲ་གཏུབ་དོན་ཚང་མ་སྟོན་རྒྱུ་སྟོན་རྒྱུ་བྱེད་གོ། རེ་ཌི་ཡིན་པས། ཡེས། ཁོ་ཡང་རིག་པ་ཞུ་བཏང་ཡ་སྐད་ཆ་རེད་ཤག་སྐྲ་གཏུབ་དེ་ཕོན་བཙལ་ཡིན་ས་ར། ཨ་ནི་སྐྲ་ཚང་མ་ཕོན་ག་འགྲོ་ར། འོ་དེ་ཡ་ཨ་ནི་འགྱིག་ཤོག་ག་ར་སྐད་ཆ་རེད་ཤག་རིག་པ་བཏང་རྒྱུ་དེ་ཡ་ཕན་གྱི་ཡོད་ན་མེད་ན་ནི་ག་ཤེས། འོ་དེ་འདྲ་ཨ་ནི་སྐྲ་གཏུབ་དུས་ཚང་མ་སྟོན་གྱི་སྟོན་གྱི་བྱེད་འོ། ཚང་མ་ལ་བེ་སི་ཊི་ཨོཕ་ལག་ལ་རོ་བྱ་སྐྲ་ཡག་པོ་བྱ་རེ་བ་ཡོད་ལ་རེད། སྐྲ་ད་ཡག་པོ་བྱ་ཡིན་པར་མོ་སྐྲ་ཐེངས་མ་དང་པོ་གཏུབ་པོ་རྫུན་མ་ད་ནམ་རྒྱུན་གཏུབ་པོ་ལ་ཡ་ཆ། རྫུན་མ་ལེ། ཐེངས་མ་དང་པོ་གཏུབ་པོ་རེད་ལེ། འོ་དེ་འདྲ་ཡིན་སྟོན་གྱི་སྟོན་གྱི་བྱེད་གོ། ད་སྐྲ་གཏུབ་པའི་ཡིན་ལས་ཁོ་ཆེ། ཁྱོད་འདི་སྟོབས་ཤེས་ཡིན་ས་མ་རེད་ད། ང་ཡིན་ན་ཧོ་ཤེས་ཡོད་ད། ཅེ་ཨ་ནི། ང་ར་སྐྲ་གཏུབ་པའི་ཅ། འདི་ག་འདྲ་རེད། དགྲ་བོ་ཉིད་དུ་སྐྲ་གཏུབ་པའི་ད་ར་རྒྱ་ཞིག་ནས་ཡ། སྐྲ་གཏུབ་ཡ་ད་ཚང་མ་ད་ལྟ་ཞིག་ནས་ལྟ་བར་ད། འདི་མ་ནས་བི་ཌི་ཡོ་འགྲོ་ལྟ་ཅིག་ཡ། སྦྱང་འགྲོ་ཅེས་བྱས་མ་རེད། འདི་གུ་རི་བཟོས་འགྲོ་མ་ལྟ་བས། འདི་ཕར་བཞག་དེ། ཕར་བཞག་སྐྲ་བཞག་གཉིས་མ་ནས་མ་རེད། འདི་གོང་ཆེན་པོ་རེད་ད་ནི། ཨ་ཤ། གསུམ་འདུག་གསུམ། དེ་ཁ་གསུམ་འདུག་ཁོ་ནི་ཆེ་ཆུང་ག་རེ་འདུག་དེ་དེ་དེ། དྲང་པོ་ལ་རང་ང་སྐྲ་གཏུབ་མྱོང་བ་མེད་ཡ། སྐྲ་གཏུབ་མྱོང་བ་མེད་ལ་དེ་ཡང་སྐྲ་གཏུབ་པའི་དེ་ཚོ་ག་ལ་ག་ལ་ད་ཅི་ཡང་མེད་ཨའི་ཌི་ཡ་དོ། ཉེ་ད་འདི་གཏུབ། དང་ཤོས་དེ་གཏུབ་ན་ཡག་རེད། བྱམས་བརྩེ་གཏུབ་ན་ཡག་རེད། དེ་གཏུབ་ཐུབ། བྱམས་བརྩེ་ཁ་སྦྱར། Let's go. Before the after picture. ཡ། སྐྲ་བད་གཙང་མ་གཙང་མ་གཏུབ་སྔོན་ལ་before the after ཡ་ཞལ་དྲན་པ་ཅིག་ཞིག་ནས་before the after ཅིག་སྟོན་གོ། ད་གིན་སྐྲ་དང་ཤོས་མ་གཏུབ་སྔོན་ལ་ག་འདྲ་ཡོད་མེད་དེ་སྟོན་ཡ་དྲན་པ་ཅིག་ཏོག་ཙམ་ཕྱེད་ཀ་ལྷག་འགྲོ། ཕྱེད་ཀ་ལ་འདི་ཏོག་ཙམ་གཏུབ་ཡོད་ཡ། ཡིན་ནའི་སྐྲ་དེ་འདྲའི་འགྲོ་རྒྱུར་ཁོ་ཆེ། Last ending རི་ད་ག་འདྲ་ཆགས་འདུག་ད་རེད། ཨ་པྲ་ཐི་འདུག་མི་འདུག་ཡ་ཡ་ཨ་ནི་ཏིང་ཏིང་བྱེད་གོ། ཡག་པོ་ལྟ་མ་ཐུབ། ཨོ་ཀེ། ཡ། ཏིས་ཁ་ཆུང་བ། ཨ་ལ་ཏི་ཁ་ཆུང་བ་ནས་ཏི་ནམ་བར་བ་ཏི་བྱས་ར། ཨ་ནི་ནམ་བར་8་ཏི། ཁྱད་པར་མ་རེད། ཁོ་ཆུང་ཤོས་དེ་འདི་ལ། ད་ཐུང་ཐང་ཐུང་ཐང་། རྒྱ་བ་ཐུང་ཐང་། མགྱོགས་པོ་མགྱོགས་པོ་བྱེད་ན་ཧ་ཅང་འདྲ་བ། མགྱོགས་པོ་ཏོག་ཙམ་ག་ལེ་ག་ལེ་ཡ་ཤི། བ་ན་ཟེར་དེ་ནས། འདི་ཟིན་རོ། འདི་ཡ་ཅག་ར། ཨ་རོ་ཐིག་མ་རེད། འོ་འདི་ཞིག་ག་ས་ཏན་ཏན་ཞིག་ཏུ། འོ་འདི་ཟིན་ཏེ་འདི་ཟིན་ཏེ། ལག་པ་ཡང་དང་། ཀ་ད་འོ་འདི་ཞིག་ར། ད་ཚང་མ་འཇུས་ནས། ག་འདྲ་འདུག་ཨོ་ཡག་པོ་བཏབ་ཤག་ཡག་པོ་བཏབ་ཤག་དངོས་གནས། Very good. ཨོའི་ད་ལྟ་རི་ཛལ་མཐའ་མ་ག་འདྲ་འདུག་ལས་ཀ་ངས་ཏེས་བསྡུས་ནས་འདུག་ང་རང་སྐྱོན་གར་མཐོང་ཡོད་ལ་གོ། དེ་ནི་ཡང་འདྲ་ཅིག་འདུག་ལའི་ནིང་ཡག་པོ་མི་འདུག Finishing and ཡིན་ན་གཙང་མ་འགྲོ་ཤི་ད་ཆ་ཤི། དེ་ནི་མ་ཏེས་འགྲིག་མི་འདུག་ཚུ་ག་ལོ་ད། ཨོ་ལམ་གྱི་ལམ་མོ། སྐྲ་ཡག་པོ་བཏབ་ན་ངས་རང་སྐྲ་གཏུབ་མི་ད། ཨེ་མི་དགོས། ང་སྐྲ་གཏུབ་མི་དགོས། ཨོ་ཁེ། ག་ལེན་པ་ད་ལྟ་རང་ཅིག་ལ་སྐྲ་ལ་ཀམ་པི་ལེན་ཡོད་ཅེས་ཁོས། ག་ལེ། ཆེ་ཆུང་བྱུང་འདུག་ལ་ཡི་དེ་ནས། དེ་ནས་ཆུང་དྲགས་ཤིག་དེ་ནས་ཆེ་དྲགས་ཤིག་རྒྱབ་ལོགས་ལ་ག་འདྲས་མི་ཁ་རག་གོ། ཨ་ཕ་རྒྱབ་ནས། ག་འདྲས་དང་རྒྱབ་ནས། དེ་མོ་ལ་ཡིན་པ་རོགས་པ་ཐུག་ར་ནི་ཧ་གོ་རེད་ག་འདྲས་མེད། ངས་རྒྱབ་ཏུ་ལྟ་ལྟ་ཞིག་གད་མོ་ཤོར་ཤོར་ཞིག་འདུག་གས། རྒྱབ་ཁ་ལོ་ད་ངས་སྟོན་གོ་ཁོང་ཚོ་ལ། ཨ་ཡ། ད་གིན་ཡ། སྐྲ་གཏུབ་ཚར་ཟེར་བ་ལ་ཡ་ཡག་པོ་དཔེ་ང་རང་ཡག་པོ་དཔེ་ཆ་སྐྱོ་རུ་སོང་ཟེར། སྐྲ་བཀྲུས་ཚང་མ་བྱས་ར་ནི་དོན་ལུས་འདུག་ཡ། ཨ་ནི་འཇོག་ལ། ཟུར་ནི་དཔེ་ཡག་པོ་མཐོང་འདུག་ད་ར། འདི་མཐོང་གི་འདུག་ཨ་ཡ། ད་ང་གཉིས་སྐྲ་གཏུབ་ཚར་ཕྱི་ལོགས་ལ། ག་ནས་འདུག་ང་ཅིག་སྐྲ་ཡག་པོ་གཏུབ་སྟེ་རྒྱབ་ལོགས་ལ་ག་ནས་འདུག་རྒྱབ་ལོགས་ལ། རྒྱབ་ལོགས་ལྟ་མེད་ང་མོ་རྒྱབ་ལོགས་ཡག་པོ་ཆགས་ཤག་ལ་ཟིན་ངས་ཡིག་ཤག་ཚེ་འགྲོ་དེ་ཡ་ཕྱི་ལོགས་ལ། ཀྱེ་མི་ཚོ་ལྟ་ལྟ་ཅིག་ལྟ་ངས་རྒྱབ་ལོགས་ལ། སྐུ་མཁྱེན་ད་དེ་འདྲའི་ད་ཞེ་ན་ཚོགས་མི་འདུག་ལ། སྐྲ་ཡ་ཡག་པོ་ཆགས་ཤག་ཁྱོད་ཚོ། ཡིན་མ་ཤེས་ན་ཁོང་ཚོ་བྲིས་ད་བསམ་འདྲ་ཡོད་མ་རེད། དཔེ་ཡག་པོ་གཏུབ་ཤག་ལ་ཚང་མ་ཡིན། འོ་དེ་རེད། ད་ནང་ང་གཉིས་ཉིན་གང་ནང་ལོགས་བསྡད་བསྡད་པ་ད་ཕྱི་ལོགས་ཝོག་འགྲོ་ཞིག་འགྲོ་དེ་ཡ། ཉིན་གང་ནང་བསྡད་བསྡད་ན་གཟུགས་པོ་ཡོད་ཉོབ་ཏོ་ཆགས་ཡོད་དོ། མ་ར། Yes. ཨ་ནི་འོ་དེ་འདྲ་ཡིན། ཨ་ནི་ང་གཉིས་ད་རིང་བརྙན་ཐུང་དེ་དེ་འདྲ་ཞིག་མཚམས་བཞག་ཡ་ར། ཨ་ནི་རྗེས་ནས་ཨ་ནི་ཁྱེད་ཚོ་བརྙན་ཐུང་སྤྲོ་བོ་བྱུང་བའི་རེ་བ་ཡོད་ར། ཟུར་ལ་སྤོ་སོང་ཞེ་ན་སོ་ཤི་ད་དེ་ལ་ང་ལམ་སང་ཚེ་ར་སྐད་ཆ་འཁྲུག་འགྲོ། འོ་དེ་འདྲའི་ཨ་ནི་ཚང་མ་ལོ་བརྙན་ཐུང་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་ཚང་མ་ལོ་ལྟ་བ་དེ་ཐུགས་རྗེ་གནང་། ང་རྗེས་མ་བརྙན་ཐུང་ནང་མཇལ་ཡོང་། Bye bye.